གངས་ལྗོངས་གྲོས་ར་གི་ནང་ལ་ཚོགས་གཙོ་ཨ་བོ་དགའ་དགའ་གཙོས་པའི་གི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ད་སོ་སོ་གི་དེ་ནས་བསམ་ཚུལ་ཚིག་གཅིག་དང་གཅིག་བཀའ་འདྲི་ཚིག་གཅིག་ཞུ་ཡ་འདུག་ཟེར་ཞུ་ཡ་ཡིན། ད་དང་པོ་དེ་ག་རེ་རེད་ཟེར་ན། ད་ལྟ་གོང་ནས་མར་ད་ཨ་བོ་འཆི་མེད་རྡོ་རྗེ་མཆོག་གིས་ད་གསལ་བཤད་དང་ཁོང་རང་གི་དགོངས་ཚུལ་དང་མང་པོ་ཅིག་གསུངས་བསྡད་པ་དེ་ད་ཧ་ལམ་ཚང་མ་ད་ཉན་རྒྱུ་བྱུང་ཟེར་ཞུ་ཡ་ཡིན། དེའི་གཞུག་གུ་ལ་གནས་ཚུལ་གཅིག་གི་ནང་ལ་ད་གུང་ཐང་ཚུལ་ཁྲིམས་དེ་བསད་རེད་ཟེར། ཡིན་ན་ད་བསད་མི་སུ་ཡིན་ག་འདྲ་བྱས་གསལ་པོ་གསལ་པོ་ཅིག་མི་ཤེས་འདྲ་ཅིག་གསུངས་འདུག་ཕལ་ཆེར་ད་ཅིག་བཟོས་ན་ས་ཐག་རིང་ཐུང་སྐོར་ལ་ཡིན་འདུག་ང་དེ་བསད་ཡིན་དུས་ཚོད་དེ་ལ་ང་དེ་གཞིས་ཆགས་དེ་ནང་ལ་ད་དགོན་པ་དེ་ནང་ལ་གྲྭ་པ་ཡོད། འོ་དེ་ས་གནས་དེ་གི་ང་ཚོ་དགོན་པ་ནང་ལ་རྫོང་རོང་རིན་པོ་ཆེ་དགོན་ནང་ང་གྲྭ་པ་རེད། གྲྭ་པ་ཡིན་པ་ཙམ་དུ་མ་ཚད་པ། དེ་ནང་ལ་དེ་དུས་ད་ཅིག་ཉིན་ན་ཡག་པོ་དེ་ཆོས་ངན་ན་ཆགས་ཚར་རེད། དེ་ཡིན་དུས་བསད་པ་རེད། བསད་པ་དེ་ཧ་གོ་ལེ་རེད། བསད་མཁན་དེ་ཨ་མདོ་བསྟན་འཛིན་ཟེར་མཁན་དེ་རེད། ཨ་མདོ་བསྟན་འཛིན་ཟེར་མཁན་དེ་ཟླ་བ་བཞི་ལྔ་ཅིག་གི་སྔོན་ལ་གུང་ཐང་ཚུལ་ཁྲིམས་ཁོ་རང་ས་ལ་ད་ལས་ཀ་བྱས་ནས་བསྡད་རེད། བསྡད་ཚར་བའི་གཞུག་གུ་ལ་ད་ཁོ་རང་གུང་ཐང་ཚུལ་ཁྲིམས་ཀྱི་འགྲོ་སྟངས་འདུག་སྟངས་དུས་ཚོད་ཚང་མ་ཧ་གོ་བ་བྱས་ནས་དེ་ནས་ཁོ་དོན་འགྲོ་རེད། དོན་འགྲོ་བའི་གཞུག་གུ་ལ་དེ་ཉི་མ་གཅིག་ལ་ད་ཁོ་ཤིང་ནགས་རེད། ད་ཅི་ཁོ་དེ་ཀ་ལ་མི་འདྲེ་མཐའ་ཤིང་ནགས་ཡིན་དུས་ཤིང་ནགས་ཟེར་ནས་ཚུར་འཇགས་འོང་ནས་དེ་གུང་ཐང་ཚུལ་ཁྲིམས་དགོང་དག་སྒོ་ར་ནང་བསྡད་དུས་སྐབས་སུ་ལ་ཁོས་མེ་མདའ་གསུམ་བརྒྱབ་ནས་དེ་ནས་ཁོ་བྲོས་སོང་ཟིག་རེད། མེ་མདའ་གསུམ་དུ་ནང་ནས་དང་པོ་དེ་ཁོ་རང་ཐེབས་སོང་ཟིག་རེད། ཁོ་སྙིང་རྩ་ཁོ་རང་བཅད་ཀྱི་རེད། དེ་ནས་ཉིན་མེ་མདའ་གཉིས་དེ་ཁོ་རང་གི་མགོ་དེ་ན་ལ་ད་ཅི་རྡོ་ན་སེང་གེ་ན་ཅི་ཡོད་རེད། དེའི་མགོ་ལ་ཐེབས་སོང་ཟིག་རེད། དེ་ཡིན་དུས་གང་ལྟར་ལམ་སང་ཁོ་ཤི་ཐུབ་ཟིག་མ་རེད། སྨན་ཁང་ལ་ཉི་མ་གསུམ་ཙམ་ཅིག་བསྡད་ཟིག་རེད། འོ་དེ་འདྲས་རེད། བསད་མི་དེ་དེ་འདྲས་རེད། ད་ཁོ་བསད་མི་དེ་གི་མིག་ཤེལ་དེ་དེ་ན་ལྷུང་སོང་ཟིག་རེད། རྗེས་མ་མིག་ཤེལ་དེ་གི་གཞི་བཟུང་ནས་ཁོ་བྲོས་ནས་བལ་ཡུལ་བྲོས་འགྲོ་དུས་བལ་ཡུལ་ནས་ད་ཡང་ཨ་མདོ་ཁ་ཤས་ཀྱི་ཡོད་རེད། ཨ་མདོ་བློ་བཟང་འཕྲིན་ལས་ཟེར་མཁན་ན་འདྲ། ཨ་མདོ་བློ་བཟང་ཅུ་ཚེ་ཟེར་མཁན་ན་དེ་འདྲ་ཡོད་རེད། དེ་ཚོ་བྲོས་ཏེ་ཨ་མདོ་བློ་བཟང་འཕྲིན་ལས་ན་ཡིན་ན་ཐོག་མ་སྔོན་མ་གཅིག་སྒྲིལ་ཚོགས་པ་རེད། དེ་ཡིན་ན་ཁོ་རྗེས་མ་གཅིག་སྒྲིལ་ཚོགས་པ་དང་ཐ་དད་ཆགས་ནས་བསྡད་ཡོད་དུས་ད་ཁོང་ཚོ་གུང་ཐང་ཚུལ་ཁྲིམས་ལ་དགའ་ངེས་ཡིན་པའི་ཆ་ནས་ཨ་མདོ་ཁོ་རང་ཚོ་གིས་བྱས་ནས་ཨ་མདོ་བསྟན་འཛིན་ཟེར་མཁན་དེ་བལ་ཡུལ་བཟུང་ནས་རྒྱ་གར་ལ་མར་རྩིས་སྤྲད་འོང་རེད། རྒྱ་གར་ལ་མར་རྩིས་སྤྲད་འོང་ཁྲིམས་ཁང་ནང་ནས་གཏུགས། དེ་ནས་གུང་ཐང་ཚུལ་ཁྲིམས་ཀྱི་སྐྱེ་དམན་ཨ་ཅག་ཁ་མོ་ཟེར་མི་དེ་ཁྲིད་འགྲོ་ནས་ད་འདི་ནང་ལ་བསད་མཁན་འདུག་ཡ་ཟེར་མི་མང་པོ་བསྒྲིགས། ཨ་མདོ་བསྟན་འཛིན་དེ་ནང་བཞག་དེ་འདྲ་བཟོས་ཏེ་དེ་ནས་འོ་ཨ་མདོ་ཁ་མོ་གི་དེ་ནས་ངོ་རྟགས་བཟུང་ནས་ཨ་མདོ་བསྟན་འཛིན་ལ་ཁྲིམས་ཕོག་ནས་དེ་ནས་རྒྱ་གར་གཞུང་གི་བཙོན་ཁང་ནང་བཅུག་བཞག་པ་རེད། དེ་སྲིད་དངོས་པོ་དངོས་བྱུང་དེ་ཁོ་རང་བརྒྱ་ཆ་100་དེ་འདྲ་རེད་ཟེར་ཞུ་ཡ་ཡིན། བསད་མཁན་དང་བསད་སྟངས། དེ་ནས་གུང་ཐང་ཚུལ་ཁྲིམས་ཁོ་རང་མི་ཤི་ཉི་མ་གསུམ་ལྷག་འདུག་པའི་སྐབས་སུ་ལ་དེ་ནས་ད་དེའི་སྐབས་སུ་དབུ་འཛིན་གཞོན་པ་འདི་རྫོང་ནང་རིན་པོ་ཆེ་རེད། ཀ་ལ་མི་འགྲིག་དེ་ཡིན་དུས་དེ་ནས་ད་རྫོང་ནང་རིན་པོ་ཆེ་དང་གཅིག་དེ་ནས་ཁོ་རང་ཚོ་ཨ་མདོ་གཉིས་ཀའི་མང་པོ་ཡོད་རེད། ཨ་མདོ་སྦྱིན་པ་ཟེར་མཁན་ན་རེད། འདི་དེ་ཚོ་ཁྲིད་དེ་ཚང་མ་གཅིག་ཡ་ད་མ་ཤི་གོང་ལ་འགྲོ་དུས་དེ་ཁོ་རང་ཁ་ཆེམས་ཤིག་བཞག་ཡོད་རེད། ད་ཁ་ཆེམས་དེ་མཐའ་གཅིག་ཏུ་ཁོ་བདེན་པ་རེད་ཟེར་ཞུ་ཤེས་ཀྱི་མ་རེད། བདེན་པ་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ད་མྱི་ཤི་འགྲོ་མི་གཅིག་གི་ཁ་ཆེམས་ཡིན་དུས་ད་ཅིག་གལ་ཆེན་པོ་ན་ཅིག་བརྩི་དགོས་ཡོད་དུས། ཁ་ཆེམས་དེ་ག་རེ་བཞག་རེད་ཟེར་ན། ང་བསད་མཁན་གྱི་ཕུག་དེ་ན་ལ་མི་མགོ་གསུམ་ཡོད། མི་མགོ་གསུམ་དེ་ནང་ནས་གཅིག་དེ་ད་གལ་ཆེ་ཤོས་ན་དེའི་སྐབས་སུ་ནང་སྲིད་བཀའ་བློན་ཡིན་པ་ཟུར་ཁང་དབང་འདུས་རྡོ་རྗེ་ཡིན། གཉིས་པ་དེ་ཨ་མདོ་དོན་གྲུབ། དེ་དུས་ལྕགས་གུར་དང་དམག་མི་གི་སྐར་མ་གསུམ་པ་ཅིག་རེད། ཨ་མདོ་དོན་གྲུབ་ཟེར་གི་རེད། རྒྱ་དོན་གྲུབ་ཟེར་གི་རེད། དེ་ཡིན། གསུམ་པ་དེ་མགར་ཕ་ཏིག་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ཨ་མདོ་རེད། དེ་ར་ཇ་པུར་ལ་ཡོད་རེད། འོ་ཁོ་བསད་མཁན་གྱི་ཕུག་ལ་འདུག་མི་འདུག་དེ་གསུམ་ཡིན་ཟེར་ནས་ད་ཁོ་རང་ཁ་ཆེམས་ཅིག་བཞག་རེད། ད་དེའི་ཁ་ཆེམས་དེ་གི་གཞི་བཟུང་ནས་ད་དེའི་སྐབས་སུ་ཚོ་ཁག་13་ཡོད་རེད། ཚོ་ཁག་13་གི་དབུ་འཛིན་དེ་ད་དེའི་སྐབས་སུ་ཕལ་ཆེར་ཕྱག་མཛོད་དམ་ཆོས་ཡོངས་འདུས་དེ་ཡིན་ས་ཡོད་འདྲ་ཅིག་ཡིན། ད་གང་ལྟར་ཡིན་མིན་ན་དབུ་འཛིན་གཞོན་པ་དེ་དེ་དུས་སྐབས་སུ་ལ་རྫོང་ནང་རིན་པོ་ཆེ་ཆགས་བསྡད་ཡོད་རེད། ཐོག་མར་ཚོ་ཁག་13་གི་དབུ་འཛིན་རྒྱལ་དབང་ཀརྨ་པ་ཟེར་དབུ་འཛིན་གཞོན་པ་དེ་ཀཿཐོག་དབོན་པོ་སྤྲུལ་སྐུ་རེད། ཀཿཐོག་དབོན་པོ་སྤྲུལ་སྐུ་དགོངས་པ་རྫོགས་ཚར་དུས་ཁམས་སྤྲུལ་རིན་པོ་ཆེ་རེད། ཁམས་སྤྲུལ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་གཞུག་གུར་རྫོང་ནང་རིན་པོ་ཆེ་རེད། ད་དྲུང་ཆེན་དེ་གུང་ཐང་ཚུལ་ཁྲིམས་རེད། ཐོག་མར་ནས། དེ་ནས་གུང་ཐང་ཚུལ་ཁྲིམས་བསད་ཚར་བ་དང་ཚོ་ཁག་13་གི་དྲུང་ཆེན་དེ་རྡོ་རྫོང་རིན་པོ་ཆེ། ཁམས་སྤྲུལ་གསུམ་གྱི་སྤྲུལ་སྐུ་རྡོ་རྫོང་རིན་པོ་ཆེ་ཡར་བསྐོས་པ་རེད། འོ་ད་ཁོང་ཚོ་དེ་འདྲ་ཡིན་དུས། དེ་ནས་ད་ཚོ་ཁག་13་གི་དྲུང་ཆེན་དེ་བསད་འགྲོ་ཁོས་ཁ་ཆེམས་བཞག་ཡི་ཡོད་དུས། ཚོ་ཁག་13་གི་དེ་ད་མི་མགོ་30 40་ཡོད་ཀྱི་རེད། འགོ་ཁྲིད་དང་། འགོ་ཁྲིད་དང་མི་མང་ཚང་མ་བྱས་ནས་རྡ་རམ་ས་ལ་དེ་ནས་གུང་ཐང་ཚུལ་ཁྲིམས་ཀྱི་སྐོར་དེ་ལ་ད་ཁ་མཆུ་བྱེད་ག་སོང་བ་རེད། དེའི་སྐབས་སུ་ལ་ད་ བཀའ་བློན་ནང་སྲིད་བཀའ་བློན་དེ་དབང་འདུས་རྡོ་རྗེ་རེད། ཕལ་ཆེར་ཤེས་རིག་བཀའ་བློན་ཡིན་ན་དྲིལ་བསྒྲགས་བཀའ་བློན་ཡིན་ན་ཅིག་འཇུ་ཆེན་ཐུབ་བསྟན་རེད། དེ་ནས་བཀའ་བློན་དཔལ་འབྱོར་བཀའ་བློན་དེ་ས་སྐྱ་ཇོ་ལགས་ཟེར་མཁན་དེ་རེད། ཚོགས་གཙོ་དེ་དེའི་སྐབས་སུ་ལ་ཨ་ལགས་འཇིགས་མེད་རེད། ཨ་ལགས་འཇིགས་མེད་སྤྱི་འཐུས་ཚོགས་གཙོ་དེ། དེ་ཁོང་ཚོ་ས་ལ་རྣམ་པ་ཚོ་ཡོད་དུས་དེ་ནས་ཁོང་ཚོ་ད་ཡིན་ནའི་གཞུང་གི་མི་ཚོ་བསྡད་དགོས་ཀྱི་ཡོད་རེད། ཡིན་ནའི་མ། དེ་ནས་བཤད་མཁན་དེ་ཚོ་གི་ནང་ནས་ད་གཙོ་བོ་འདྲ་དེ་ཚོ་དེ་དེ་ནས་རྫོང་རོང་རིན་པོ་ཆེ། ཀཿཐོག་དྲི་མེད་ཆོས་སྐྱོང་། ཨོ་རྒྱན་སྟོབས་རྒྱལ། རྡོ་རྫོང་རིན་པོ་ཆེ་སོགས་ཀྱི་བླ་མ་བཞི་ཡོད་ལེ་རེད། དེ་ཁ་ལ་དེ་ནས་གླིང་ཚང་དང་གཅིག་བྱས། དེ་ནས་དེ་ག་ནང་བཞིན་གྱི་ད་ཉེ་ཁང་ཕྲུག་ཚོ་གི་ནང་ནས་ད་མང་པོ་ཡོད་ལེ་རེད། དེ་ཚོ་དེ་གང་ག་གི་བི་རི་ནས་མང་པོ་ཡོད་ལེ་རེད། ཚང་མ་གིས་དེ་ནས་ཁོང་ཚོ་ཚུལ་ཁྲིམས་ཀྱི་དེ་ཟེར་ཡག་སྐོར་རྙོག་དྲ་བཤད་བཤད་བཤད་ཉི་མ་མང་པོར་བཤད་དེ་བཟོ་དུས། དེ་ནས་སྐད་ཆ་ངན་པ་དེ་འདྲ་བཤད་ཉིན་བྱུང་རེད། ད་འདྲ་མི་འདྲ་བཤད་ནས་གང་ཅི། འོ་དེ་ནས་གང་ཅི་དུ་དེ་དུས་ཐོབ་པ་འདྲ་ཅིག་བཟོས་ནས་མར་སླེབས་པ་རེད་ཟེར་ཞུ་ཡ་ཡིན། དེ་གུང་ཐང་ཚུལ་ཁྲིམས་སྐོར་དེ་འདྲ་རེད། དེ་ནས་ད་བླ་མ་ཚོ་ལ་གོང་ཚད་རྒྱག་ཡས་རེད་ཟེར་བ་དེ། འོ་དེ་ནས་ད་ང་ཚོས་གོ་མྱོང་གོ་ལེ་མི་ཟེར་དེ་ད་ཅི་དེ་ནང་ལ་ད་ཁོང་གིས་གསུངས་དེ་དེ་ནང་ལ་ད་རོ། ད་ང་སོ་སོ་ང་རང་གི་བླ་མ་རེད། རྫོང་རོང་རིན་པོ་ཆེ་ལ་གོང་ཚད་སྒོར་མོ་དེ་སྐབས་སུ་སྒོར་མོ་འབུམ་ཁོང་གི་ད་ཅི་བཞི་ཟེར་ཡ་དེ་ཕལ་ཆེར་འབུམ་40་ཡིན་ས་ཡོད། ང་ཚོས་རིན་པོ་ཆེ་ལ་འབུམ་20་གི་གོང་ཚད་རེད་ཟེར་མཁན་གྱི་གོ་མྱོང་། 79་གི་སྐབས་སུ་རེད། 78 79་ལ་རེད། འོ་དེ་ཙམ་མ་ཡིན་པ་དེའི་སྐབས་སུ་ལ་དེ་ང་ཚོ་གྲྭ་པ་བཞི་རེ་ཚ་གི་སྐེད་པ་ལ་གྲི་དྲངས་ནས། འོ་ཞབས་ཕྱི་སུ་འགྲོ་ནས་གཟིམ་ཆུང་གི་རྒྱབ་ལོགས་ལ་མཚན་ནག་ཁུང་ལ་ང་ཚོ་མི་ཤ་གཅིག་ཡོད་རེད། ད་ལྟ་དགའ་བཞི་འཇིགས་མེད་དབང་ཕྱུག་ཟེར་མཁན་ཅིག་དེ་དང་གཅིག་ང་ཚོ་གྲྭ་པ་བཞི་བྱས་ནས་མི་ལྔ་ཐམ་པ་དེ་ཕྱི་ལོགས་སྦ་ར་འདྲེ་ལ་ཉལ་གི་རེད། འོ་ཁོང་རའི་གཟིམ་ཆུང་དུ་ནང་གཟིམ་མི་ཕོད་ནས་གསེར་ཁྲི། གཟིམ་མི་ཕོད་ནས་གསེར་ཁྲི་རིང་མོ་ནང་ལ་ད་འཇིགས་ཐག་གི་ཉལ་ཁྲི་ཆག་རྒྱག་ཡ་ཅིག་ཡོད་རེད། དེའི་མགོ་ལ་གཟིམ་གི་རེད། དེའི་རྩ་དེ་ན་ལ་དཔེ་བ་གཉིས་ཤིག་བཞག་ལ་ཟེར་མཁན་ཅིག་ཡོད་རེད། ད་ལྟ་དེ་སྲིང་མོ་དེ་ད་ལྟ་དེ་ནིའུ་ཡོག་ལ་ཡོད་རེད། འོ་ཁོ་ཉལ་གི་རེད། དེ་འདྲའི་བྱས་ནས་ང་ཚོ་གི་ང་ཚོ་གྲྭ་པ་བཞི་དེ་ལ་གྲི་ཐུང་ཐུང་བཞི་ཡོད། ར་ཅོག་གི་ཡུ་བ་ཅན་ཅིག་དེ་དུས་ང་ཚོ་ལོ་19 20་ཡིན་གྱི་རེད། གྲྭ་པ་ཚོ་ང་སང་ཕྱི་འདིང་གཅིག་ཡོད་མི་གདའ། དེ་ནས་མི་ཤ་གཉིས་དེ་ལ་གྲི་རིང་པོ་རེ་ཡོད་ལེ་རེད། ཁོ་ཉལ་ཁྲི་ཟུར་ནས་ཡར་བཞག་གི་རེད། དེ་འདྲའི་བྱས་ནས་ང་ཚོ་བསྡད་བསྡད་ཀྱི་རེད། དེ་ནས་ག་འདྲས་ཡིན་དེ་ཚོ་དེ་ད་བརྒྱ་ཆ་100་ཐམ་པ་དེ་སུས་བཤད་ཤེས་ཀྱི་མ་རེད། དེ་ད་བསད་བསད་ཀྱི་མི་དེ་ས་ལ་བསད་མཁན་དེ་བརྒྱ་ཆ་100་ཐམ་པ་ངས་ཁྱེད་ཚོ་བསད་རྩིས་ཡོད་ཟེར་ནས་དེ་སླེབས་འོང་གི་མ་རེད་བ། ད་དེ་སོ་སོ་གི་བརྟག་དཔྱད་བཟོ་ཡ་ཅིག་རེད། ང་ཚོའི་བརྟག་དཔྱད་དེ་འདྲ་ཞིག་བཟོས་ནས་བརྒྱ་ཆ་100་ཐམ་པ་ད་དོགས་པ་འདུག་དྲན་ནས་དེ་དོགས་གཞི་མགོ་ནས་བསྡད། དོགས་གཞི་མགོ་ནས་བསྡད་དགོས་བྱུང་བཞག་པ་ཅིག་ཆགས་ཡོད་རེད། གནས་ཚུལ་དེ་འདྲ་ཆགས་ཡོད་རེད་ཟེར་ནས་ད་དེ་གསལ་བཤད་ཅིག་ཞུ་ཡ་ཡིན། དེ་ནས་དེ་ཙམ་མ་ཡིན་པ་ད་ལྟ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཡིན་ན་ཤྲི་གུ་རུ་ལ་བཙོན་ཁང་ནང་ལ་བཅུག་ཡོད་རེད། བཅུག་དགོས་པའི་རྒྱུ་མཚན་ཅི་གང་ཅི་ཡོད་མ་རེད། ད་དེ་ཚོ་པུ་ར་ཆོ་འཕྲུལ་གཅིག་པ་རེད་ཟེར་ཞུ་ཡ་ཡིན། འོ་མདོ་དོན་ཡང་སྙིང་དེ་ཚོའི་སྐོར་དུ་གནས་ཚུལ་རོབ་ཙམ་གྱི་དེ་འདྲ་རེད། དེ་ནས་ད་ད་ལྟ་གོང་དུ་ངས་ང་གིས་བཤད་ཡ་དེ་ཚོ་ད་དེ་ག་ཚོ་ཞེ་དྲག་ཞེ་དྲག་ཁུངས་འཁྱོལ་གྱི་ཡོད་འགྲོ་མེད་འགྲོ་དེ་གོ་བ་ཙམ་གྱིས་རེད་བ། གོ་ས་དེ་ད་ད་ལྟ་སོ་སོ་གི་བླ་མ་རྫོང་རོང་རིན་པོ་ཆེ་ལ་སོགས་པ་དེ་མི་གནད་ཡོད་དེའི་ཚེ་དེའི་དུས་སྐབས་སུ་ལ་ད་འགན་འཁུར་བསྡད་མཁན་དེ་ཚོ་ས་ནས་གོ་བསྡད་རྒྱུ་རེད།